ཨོཾ་ཨ་ར་པ་ཙ་ན་ཧཱིཏི། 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 ད་རེད། དེ་ང་ཚོ་ཚང་མ་ལོ་ད་དྭངས་གཙང་རེད། ངས་ད་ཅིག་དག་སྣང་ཟེར་བ་འོ་དེ་འདྲ་ཅིག་ངས་ལོ་རྒྱུས་ཅིག་བཤད་སྙིང་འདོད་སོང་། ལོ་གཅིག་ཅིག་ང་མི་སྒེར་ཅིག་གི་ཆོས་ལུགས་ཚང་མའི་ད་མི་འདྲ་ཡོད་བསྡད་པ་ཅིག་གི་དེ་འདྲའི་ཅིག་གི་མི་སྒེར་ཅིག་ཚོགས་པ་རེད། དེ་དུས་ང་རའི་སྣང་བར་དུ་ཅིག་ནུབ་བྱས། ཡི་གེའི་མཐོང་མཚམས་དེ་སངས་རྒྱས་བཅོམ་ལྡན་འདས་ཡི་གེ་བཞུགས་བཞུགས་ཅིག་གི་གསལ་པོ་ཞེ་པོ་ཅིག་ཨ་ནི་བཅོམ་ལྡན་འདས་ཀྱིས་ང་ཡར་ཤོག་གསུང་གི། ང་ཡི་དཔེ་དགའ་པོ་ཞེ་པོ་བྱས་བྱས་བཅོམ་ལྡན་འདས་ཀྱི་དྲུང་ལ་ཡར་ཕྱིན་པ་ཡིན། ཨ་ནི་ཡི་གེ་ཡར་སླེབས་དུས་ཙམ་ནས་བཅོམ་ལྡན་འདས་ཀྱིས་ང་དཔེ་བྱམས་པོ་ཞེ་པོ་ཅིག་གནང་བྱུང་། དེ་འདྲ་ཅིག་གི་ད་དེ་གཉིད་ལམ་མ་རེད། ཁོ་དེ་འདྲ་ཅིག་གི་སྣང་བ་གསལ་པོ་ཞེ་པོ་ཅིག་བྱུང་། བྱས། ཨེ་ནི་ཞིག་གི་སེམས་ཀྱི་ནང་ལོགས་ལ་ཡར་སྤོབས་པ་རུ་ཞིག་སླེབས་བྱས། ད་བཅོམ་ལྡན་འདས་ཀྱི་ཐུགས་རྗེ་བྱིན་རླབས་ཀྱིས་ད་སྐྱབས་ཤག་བསམ་པ་རུ་ཞིག་ང་སེམས་ནང་ལ་ཡར་ཞིག་ཞེ་པོ་ཅིག་ཤུགས་ཆེན་པོ་བྱུང་། ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་བྱས། ད་དུས་ད་ལྟ་བར་དུ་གང་ལྟར་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཅིག་གིས་ཨ་ནི་ལུང་དང་རྟོགས་པའི་བདག་ཉིད་ཀྱི་སྟོན་པའི་ཆོས་དེ་ལ་ང་རང་གིས་ཉམས་ལེན་བྱས། མི་ལ་བཤད་བྱས། ག་ལ་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་ཡག་བྱུང་། གང་ཟག་སྟོན་པ་བཅོམ་ལྡན་འདས་ད་མྱ་ངན་ལས་འདས་ནས་ལོ་དེ་ཕྱིན་པ་རེད་དེ། སྟོན་པའི་ལུང་རྟོགས་ཀྱི་བསྟན་པ་དེ་གསལ་པོར་ཆགས་ཡོང་གི་འདུག་ག་བྱས་ཙང་ང་རང་གི་ངོས་ནས་འོ་ད་སྟོན་པའི་ཞབས་འདེགས་བསམ་པ་རྣམ་དག་བྱས་བསྒྲུབས་པ་ཡིན། ད་ད་དུང་ཡང་ཅིག་གི་རྨི་ལམ་གྱི་ཁ་སོ་རེ་ཕུ་གི་སྣང་བ་གསལ་པོ་ཞེ་པོ་ཅིག་ཡོང་བསྡད་ཡག་དེ་འདྲ་ལ་ཡ། ང་ཨ་ད་ཚེ་ལོ་110་གྲངས་ཅིག་བསྡད་ཐུབ་ཡག་ཅིག་གི་རྨི་ལམ་གསལ་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བྱས་ཙང་ཀ་ད་དུང་ད་ཨ་ད་ལོ་ད་88་ཡིན་ན་ཅིག་སླེབས་བསྡད་ཡོད་རེད། ད་དུང་ལོ་10་15་ཅིག་ངས་སྟོན་པའི་བསྟན་པའི་ཞབས་འདེགས་དངོས་གནས་དྲང་གནས་ཀྱི་ཧུར་ཐག་པ་ཐག་སྒྲུབ་ཀྱི་ཡིན་ལ། སྒྲུབ་ཐུབ་ཡག་ཅིག་ཕལ་ཆེར་ཡོད་པའི་བཟོ་འདྲ་ཞིག་འདུག་ཁྱེད་རང་ཚང་མ་ལོ་བློ་བདེ་པོ་བྱས་བཞུགས་རོགས་གནང་། ཨེ་ནི་གང་ལྟར་གལ་ཆེ་ཤོས་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་སོ་སོ་སོའི་རྒྱུད་ལ་ཡ་སྐྱེ་དགོས་རེད་མ་གཏོགས་འདི་ལྷ་ཁང་ནང་ལ་ཡོད་མ་རེད། ཨ་ནི་ལྷ་ཁང་རྫིག་པོ་ཅིག་ཡོད་པ་ཞིག་གིས་ཕན་གྱི་ཡོད་མ་རེད། ང་རང་ཚོས་བསླབ་པ་གསུམ་གྱི་ཉམས་ལེན་ཡག་པོ་ཅིག་བྱས། དེ་ལ་ཡང་ལུང་སྡེ་སྣོད་གསུམ་གྱི་འཆད་ཉན་ཡག་པོ་ཅིག་བྱས་ནས། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་རང་རྒྱུད་ལ་ཡང་བཅོམ་ལྡན་འདས་ཀྱི་ལུང་རྟོགས་ཀྱི་བདག་ཉིད་ཀྱི་པའི་ཆོས་དེ་གསོས་པ་ཅིག་སོ་སོ་རང་གི་ལག་ལེན་གྱི་ཐོག་ནས་ཨ་ནི་སྐྱེལ་ཐུབ་ཡག་ཅིག་བྱུང་ན། ད་འདི་རྒྱལ་བ་དགྱེས་པའི་སྒྲུབ་པའི་མཆོད་པ་རེད། ད་གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་དད་པ་གཅིག་པོ་རེད་མི་འདུག་ག། གཙོ་བོ་བསམ་བློ་བཏང་ནས། བསམ་བློའི་ཐོག་ནས་ཨེ་ནི་ཞིག་གི་སྐྱོན་གྱི་རིགས་འདི་འདི་ཕར་ངོ་ཤེས་པ་བྱས་ནས་ཕར་ཉུང་རུ་གཏོང་ཡག། ད་དེ་དཔྱད་སྒོམ་དང་འཇོག་སྒོམ་ཟེར་དེ་དཔེ་གལ་ཆེན་པོ་རེད་འདུག་ག། འཇོག་སྒོམ་བྱས་ནས་འདུག། དཔྱད་པ་མ་བྱས་པ་བྱས་ནས་འདུག་བསྡད་པ་ཡིན་ན་མ་གཞི་ཡག་པོ་རེད་དེ། ཡིན་ནའི་ཅིག་ཉོན་མོངས་ལ་ཁ་གཏད་བཅག་ཡག་དང་རང་གཅེས་འཛིན་ལ་ཁ་གཏད་བཅག་ཡག་དེ་འདུག་པའི་རྩེ་གཅིག་པའི་ཞི་གནས་སྒོམ་པ་ལྟ་བུ་ཅིག་གིས་ཕན་ཐོགས་ཁག་པོ་རེད། གང་ལྟར་ཅིག་གི་དཔྱད་སྒོམ་གྱི་ཐོག་ནས་འདུག་བསམ་བློ་བཏང་ན་ཨ་ནི། རང་གཅེས་འཛིན་གྱི་སྐྱོན་དེ་ཡིད་དུ་མཐོང་བྱས་ཡོང་དུས་ཙ་ནས་གཞན་གཅེས་འཛིན་གྱི་བློ་དེ་ཤུགས་ཆེར་ཤུགས་ཆེར་འགྲོ་བསྡད་ཡག་ཅིག་དང་། ཆོས་ཐམས་ཅད་སྣང་བ་ལྟར་དུ་གྲུབ་མེད་པ་ཅིག་མཐོང་ཡོང་དུས་ཙ་ནས་མིང་རྐྱང་བཏགས་ཡོད་ཙམ་ཟེར་ཡག་དེ་ཤེས་ཡོང་ཡག་ཅིག་གི་ཙང་ད་དུས་རྒྱུན་ལྡན་ནས་ཨ་ནི་སོ་སོ་དཔྱད་སྒོམ་བྱེད་ཡག་དེ་དཔེ་གལ་ཆེན་པོ་རེད་ཤག། ཨ་ནི་དཔྱད་པ་བྱས་ནས་སེམས་ནང་ལོགས་ལ་ཡ་ཅིག་ངེས་པ་རུ་ག་ལ་གང་འཚམ་ཞིག་རྙེད་ཡོང་དུས་ཙ་ནས་ཨེ་འདིའི་སྒང་ལ་སེམས་རྩེ་གཅིག་ཏུ་ཕར་འཇོག་བསྡད་ཡ་ཅིག། གཞན་དཔྱད་པ་གང་མ་བྱས་པ་བྱས་ནས་འདུག་བསྡད་བསྡད་ན་འདིས་སེམས་ཀྱི་ཉོན་མོངས་ལ་ཡ་ཅིག་ཤུགས་ཆུང་རུ་གཏོང་ཡ་དང་བྱང་ཆུབ་ཀྱི་སེམས་ཤུགས་ཆེ་རུ་གཏོང་ཡ་ཞེ་དྲག་ཡོང་ཡ་ཡོད་མ་རེད། དཔྱད་སྒོམ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ད་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་དེ་ཅིག་ད་ལྟ་ལས་དང་པོ་པའི་ཁ་ཐུག་ལ་ད་ཁོ་འདི་ལྟ་ག་འདྲ་བྱས་ཡོང་བསམ་པ་རུ་ཅིག་ཡོད་རེད་དེ། ཁོ་ག་ལེ་ག་ལེ་བློ་གོམས་པའི་རྗེས་སུ་བྱེད་པ་ཡིན་དུས་ཙང་ནས་ཨ་ནི་བསམ་བློ་བཏང་ནས་འདུག་གོམས་འདྲིས་རུ་བསྟེན་པ་ཡིན་ན། ཁོ་ལོ་ཁ་ཤས་གོང་ལ་འདི་ལྟ་ངས་ཡོང་བ་མི་འདུག་བསམ་པ་དེ་ཚོའི་གྲས་དེ་ལོ་ཁ་ཤས་ཕྱིན་པའི་རྗེས་ལ་ངོ་ཐོག་རང་གི་སེམས་ལ་ཡང་ཚོར་བ་སླེབས་ཐུབ་ཡ་ཅིག་གི་ཡོང་ཡག་འདུག་ག། འདུས་བྱས་སོ་ན་མི་གནས་པ་ཡིན་པས་ཟེར་གསུང་ཡ་དེ་བདེན་པ་བདེན་རྐྱང་རེད། ས་དེ་འདྲ་ཡིན་དུས། ངའི་ཆོས་གྲོགས་ཁྱེད་རང་ཚོ་ཚང་མ་ལོག་གིས་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཉམས་ལེན་བྱེད་ཡ་དེ་ཚང་མས་གང་ཡོང་ཅི་ཡོང་ཅིག་གི་ཧུར་ཐག་གནང་རོགས་གནང་། འོ་ད་འདི་ང་ཞུ་སྙིང་འདོད་སོང་། རྒྱལ་བ་ཀུན་འདུས་ཡང་དག་བླ་མ་དང་། འབྲལ་མེད་ལོངས་སྤྱོད་ཕྱིར། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གོ་འཕང་མྱུར་འགྲུབ་ཤོག། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོ། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ། བསྐུལ་བའི་རྣལ་འབྱོར་སུ་ཞིག་སུ་མིན་ཏེ། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་མཛོད་ལས་མཛད་གྱུར་ཅིག།